ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་ཐོག་མ་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱ་ཟིན། ད་དེ་རིང་དེ་ནས་ད་ང་དང་དམ་པའི་ཆོས་སྒྲུབ་པའི་སྐབས་སུ་དེ་ནས་ང་དང་ཐབས་ལམ་ཅིག་མདོར་བསྡུས་ཤིག་ཁྱེད་རང་རྣམ་པ་ཙི་བིག་བཤད་ན་བསམ། ཙི་བིག་ཡུ་ཊུབ་ཅེ་ནལ་གཟིགས་མཁན་དང་མི་མང་ལྷན་རྒྱས་ཀུན་ལ་ཕན་ཐོགས་པའི་རེ་བ་ཡོད། དེ་ཚོ་ཡིན་ན་མཉམ་པོ་དེ་ནས་ང་དང་ཡི་དམ་པའི་ཆོས་སྒྲུབ་པའི་སྐབས་སུ་དེ་ནས་ང་དང་ཡི་ད་ཐབས་ལམ་པོ་དེ་ནས་ཐོག་མར་པོ་དེ་ནས་ང་དང་ཡི་དགེ་བ་ལ་དེ་ནས་སྤྲོ་བ་ཟེར་ནས་མ་ནས་དགའ་བ་དང་སྤྲོ་བའི་སྒོ་ནས་འཇུག་དགོས་ཤེས་པོ་དེ་ནས་མ་ནས་གལ་ཆེན་པོ་ཡིན་ཚུལ་གལ་ཆེན་པོ་ཞིག་ཡིན་ཚུལ། དེ་འདི་གཙོ་བོ་དེ་ནས་ང་དང་ཆོས་ག་ཟུག་ཅིག་སྒྲུབ་ན་ཡང་དེ་ནས་མ་ནས་སེམས་རྩེ་གཅིག་ཏུ་ཕ་དེ་ནས་བརྩོན་འགྲུས་བཅོས་ཏེ་བག་མེད་དུ་དབང་དུ་མ་འགྲོ་ནས་བག་དང་ལྡན་པའི་ངང་ནས་དེ་ནས་འཇུག་དགོས་ཤེས་པོ་དེ་ནས་མ་ནས་གལ་ཆེན་པོ་ཡིན་ཚུལ་ཟེར་ཞུ་བྱ་ཟིན། དེ་ནས་ང་དང་ཡི་ཆོས་ག་ཟུག་ཅིག་སྒྲུབ་ན་ཡང་དེ་ནས་ང་དང་ཡི་འདི་ཆོས་པོ་དེ་ནས་སྒྲུབ་བྱ་ལ་དེ་ནས་སྤྲོ་བ་དགོས་ཤེས་པོ་མ་ནས་གལ་ཆེན་པོ་ཞིག་ཡིན་ཚུལ། སྤྲོ་བ་ཟེར་མཁན་པོ་དེ་ནི་དེ་ནི་ང་དང་སྤྲོ་བ་ཟེར་མཁན་པོ་དེ་ག་དེ་ནི་ང་དང་བརྩོན་འགྲུས་ཆེན་མཚན་ཉིད་ཟེར་མི་འདི་ག་དེ་ནི་དགའ་བ་དང་སྤྲོ་བའི་སྒོ་ནས་འཇུག་ཐུབ་མཁན་ཅིག་ལ་དེ་ནི་བརྩོན་འགྲུས་ཟེར་མཁན་པོ་དེ་ཟུག་བྱས་དེ་བོ་ར་ག་ན་དེ་ཚོ་ཡིན་ན་མཉམ་པོ་དེ་ནི་ང་དང་དམ་པའི་ཆོས་ག་ཟུག་ཅིག་སྒྲུབ་ན་ཡང་དེ་ནི་ང་དང་དྲན་ཤེས་བསྟེན་ཏེ་སྒྲུབ་དགོས་ཤེས་སོང་མ་ནི་གལ་ཆེན་པོ་ཡིན་ཚུལ། དྲན་ཤེས་ཤིག་རྒྱ་ལ་ཞིག་བསྟེན་དགོས་མ་ཆོད་ན་དེ་ནི་ང་དང་དམ་པའི་ཆོས་སྒྲུབ་ཐུབ་བྱ་ས་དཀའ་ལས་ཁག་པོ་ལའང་ཆགས། འཇིག་རྟེན་ནི་ལས་ཤིག་ཡིན་ནའང་ཆོག་དམ་པའི་ཆོས་སྒྲུབ་མཁན་ཡིན་ནའང་ཆོག་ཅི་ཞིག་ཡིན་ན་ང་དང་བག་མེད་དུ་དབང་དུ་མ་འགྲོ་བག་དང་ལྡན་པའི་ངོས་ནས་དྲན་ཤེས་བསྟེན་ཏེ་ཆགས་ན། བག་དང་ལྡན་པའི་སྒོ་ནས་དེ་ནི་ང་དང་ལས་ཅི་ཞིག་བཅོས་ན་བཅོ་གོ་ཆོད་ན་འདི་ལས་པོ་ཕུན་སུམ་ཚོགས་པ་ཡོང་ག་ཕུན་སུམ་ཚོགས་པ་ཡོང་བྱ་དང་བྱ་བ་ཅི་ཞིག་ཡིན་ན་དེ་ནི་འདི་ལས་པོ་ག་དེ་ནི་ང་དང་བྱ་བ་ཕུན་སུམ་ཚོགས་པ། དེ་ན་ནང་སེམས་ཁམས་རིག་པ་ཟེར་ན་དམ་པའི་ཆོས་སྒྲུབ་མཁན་ཅིག་ཡིན་ན་ཡང་དེ་ནི་སེམས་ཞི་བདེ་ཡོང་བྱ་ཞིག་ཐབས་ལམ་རྒྱུ་རྐྱེན་བཟང་པོ་ཞིག་ལའང་ཆགས། དེ་ཚོ་གི་ནང་མཉམ་པོ་དེ་ནི་ང་དང་ཡིན། དེ་ནི་སེམས་ཞི་བདེ་ཡོང་བྱ་སའི་རྩ་བ་པོ་དེ་ནི་ང་དང་ཡིན། ཅིག་ཐོག་མར་པོ་དེ་ནི་ང་དང་ང་དམ་པའི་ཆོས་ག་ཟུག་ཅིག་སྒྲུབ་ན། དེ་ནི་ད་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་བྱ་ཞིང་། སེམས་བསྐྱེད་བྱང་ཆུབ་སེམས་ཀྱི་སྒོ་ནས་རྩིས་བཟུང་དགོས་ཟེར་བ་ཁག་ཆེན་པོ་ཞིག་ཡིན་ཚུལ། དེ་ནི་འདིའི་གཙོ་བོ་དེ་ནི་ང་དང་ཡིན་སྒོམ་ག་ཟུག་ཅིག་བརྒྱབ་ན་ཡང་། འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཅི་ཞིག་སྒོམ་ན་ཡང་། གཙོ་བོ་དེ་འདི་ཁ་དེ་སེམས་རྩེ་གཅིག་ཏུ་ཕར་གནས་ཏེ། བག་མེད་དུ་དབང་དུ་མ་འགྲོ་བག་དང་ལྡན་པའི་ངོས་ནས། དཔེར་ན། དེ་ང་ལ་ཞི་གནས་ཙོགས་ཤིག་སྒོམ་པའི་སྐབས་སུ་དེ་ང་ལ་སེམས་རྩེ་གཅིག་ཏུ་གནས་བྱ་རྟེན་བཅས་རྟེན་མེད་ཟེར་ཡ་མཉམ་པོ། རྟེན་བཅས་སྐབས་སུ་དེ་ནི་སངས་རྒྱས་ཀྱི་སྐུ་ལ་སོགས་པ་ལ་དེ་ང་དང་མིག་ལྟ་སྟེ་མ་ཡེངས་པ་རྩེ་གཅིག་ཏུ་སངས་རྒྱས་ཀྱི་སྐུ་ཁོ་ན་དེ་ཚོ་ལ་སེམས་རྩེ་གཅིག་ཏུ་མ་མིག་ལྟ་སྟེ་དེ་ནས་སྐར་མ་5་སྐར་མ་10་ཙམ་ཞིག་བཞུགས་ཐུབ་ཐུབ། དེའི་སྐབས་དེ་དེ་ནས་ང་དང་རྣམ་གཡེང་མེད་པ་དགེ་སྦྱོར་ངག་གི་འཕེལ་གསུངས་པ་ནང་བཞིན་གྱི་སེམས་རྩེ་གཅིག་ཏུ་ཕར་སངས་རྒྱས་ཀྱི་སྐུ་གཅིག་པོ་མ་ནས་སེམས་གཏད་དེ་འདུག་གོ་ཆོད་ན་དེ་ནི་ཞི་གནས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བྱ་དང་སེམས་མ་ཡེངས་པ་གནས་ཐུབ་བྱ་ཟེར་དེ་ནི་རྩ་བ་རྒྱུ་རྐྱེན་གྱི་བླང་བྱ། དེ་ཟུག་ཅིག་ཡོང་ཆ་ཟེར་ཕན་ཉི་མ་གཅིག་བྱས་ནས་སྒོམ་སྟེ་ཡོང་རྒྱུ་མེད་ཀ་ལོ་དང་ཟླ་བ་སྒོམ་དགོས་དགོས་ཡོད་ཀ་འདི་གཙོ་བོ་དེ་ནི་ང་དང་མ་ཎི་ཞིག་བགྲང་ཡའི་སྐབས་སུ་ན་སྤྱན་རས་གཟིགས་ཀྱི་མ་གཟུངས་སྔགས་ཤིག་བགྲང་ཡའི་སྐབས་དེ་ཡང་དེ་ནི་ང་དང་སེམས་མ་ཡེངས་པ་རྩེ་གཅིག་ཏུ་འཕགས་པ་སྤྱན་རས་གཟིགས་ལ་མ་སེམས་རྩེ་གཅིག་ཏུ་ཕར་བསྟེན་ཏེ་དེ་ནི་མ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་བསགས་བྱ། དེ་ནི་ང་དང་ཆོས་ཀྱི་ཆོས་ག་ཟུག་ཅིག་བསྒྱུར་ན་ཡང་སེམས་ལ་བསྒྱུར་བྱ་བཏང་ཐུབ་དགོས་ཤེས་པ་དེ་ནི་མ་ནི་གལ་ཆེན་པོ་ཞིག་ཡིན་ཚུལ། དེ་ནས་ང་དང་སེམས་ལ་བསྒྱུར་བྱ་བོ་ག་ཟུག་བཏང་དགོས་ཞུ་ན། འཕགས་པ་སྤྱན་རས་གཟིགས་པོ་མཚན་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཅིག་ཡིན་ཚུལ། དེ་ཚོ་གི་ནང་མཉམ་པོ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ང་དང་ང་དང་བྱ་པོ་ཅི་འཛུགས་ཟེར་ན། འཕགས་པ་སྤྱན་རས་གཟིགས་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཏེ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་མཁན་ད་སྤྱན་རས་གཟིགས་ཟེར་ནས་དེ་འཕགས་པ་སྤྱན་རས་གཟིགས་སོང་དེ་ཚོ། ད་འདི་གཙོ་བོ་དེ་ནི་ང་དང་སྤྱན་རས་གཟིགས་ཙོགས་ཡོང་བྱ་ཟེར་ཕན་རང་གི་སེམས་ལ་དེ་ནི་བྱམས་པ་དང་བརྩེ་བ་སྐྱེ་ཐུབ་བྱ་ཟེར་ཐབས་ལམ་སྟོན་དགོས་དགོས་ཡོད་ཀ་མ་ཎི་གྲངས་ཀ་འབུམ་ས་ཡ་དུང་ཕྱུར་བསགས་ན་འདི་གཙོ་བོ་རང་གི་སེམས་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་བྱ་ཟེར་ཐབས་ལམ་འཇུག་གོ། འདིའི་གཙོ་བོ་དེ་ནི་ང་དང་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དེ་ནི་ང་དང་ཅིག་བྱམས་པ་དང་བརྩེ་བའི་སྒོ་ནས་མིག་ལྟ་ཐུབ་བྱ་ཟེར་ཐབས་ལམ་ཅིག་སྟོན་གོ། མིག་ལྟ་བྱ་ཞིག་པོ་མ་ནི་སེམས་ནི་མ་བྱམས་པ་དང་བརྩེ་བའི་སྒོ་ནས་མ་ལྟ་ཐུབ་བྱ། མི་ལ་ཕན་ཐོགས་རྒྱུ་ཡི་རྒྱུ་ནོར་ཡོད་ན་ཞབས་ཕྱི་ཞུ་བྱ་སྦྱིན་པ་བཏང་བྱ། ཕན་ཐོགས་རྒྱུ་ཡི་རྒྱུ་ནོར་མེད་ན་ལུས་ངག་ཡིད་གསུམ་གྱི་སྤྱོད་པའི་གི་སྒོ་ནས་ཅིག་ངག་གི་སྒོ་ནས་ཅིག་ཚིག་ངན་པའི་གི་བྱ་བ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་སྤང་བྱ་དང་། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་དེ་སྤངས་ནས། དེ་ནས་ ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་མི་ཚངས་པར་སྤྱོད་པ་སྤངས་ཏེ་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་ཐུབ་མཁན་ཅིག་དུས་རྒྱུན་ཆད་མེད་པར་ལུས་ངག་ཡིད་གསུམ་དེ་ནི་ཅིག་གི་ལམ་དཀར་པོའི་ལམ་ལ་འཇུག་ཐུབ་མཁན་ཅིག་རང་སེམས་དེ་གི་དེ་ནི་ལྟ་ས་རང་སེམས་ཀྱི་དེ་ནི་འགྱུར་བྱ་བཏང་དགོས། གཙོ་བོ་ང་ཚོ་སེམས་མ་རག་ལས་སུ་བཟང་པོ་ངན་པ་གཉིས་ཀ་སེམས་མ་ཁོ་རང་མཉམ་པོ་དེ་ནི་ང་དང་འདི་གཉིས་ཀ་ཐ་དད་ཡོང་བྱ་ཟེར་བས་རང་གི་སེམས་རང་གི་དེ་ནི་བརྟག་དཔྱད་བཅོས་ཏེ་བག་མེད་དུ་འོང་དུ་མ་འགྲོ་བར་བག་དང་ལྡན་པའི་ངང་སྒྲུབ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡིན་ཚུལ། དེ་སོགས་བཅོས་ཏེ་སྤྱོད་གོ་ཆོད་ན་དེ་ང་དང་ཆོས་སྒྲུབ་ཚུལ་ཐབས་ལམ་རྩ་བ་པོ་དེ་ནི་བག་དང་ལྡན་པའི་སྤྱོད་དགོས་ཤེས་པོ་བག་མེད་དུ་འོང་དུ་མ་འགྲོ་བར་བག་དང་ལྡན་པའི་ངང་ནས་དེ་ནི་སྤྱོད་དགོས་ཤེས་པོ་དྲན་ཤེས་བསྟེན་དགོས་ཤེས་པོ་དེ་ནི་བག་དང་ལྡན་པའི་ངང་ནས་ལག་ལེན་བསྟར་གོ་ཆོད་ན་དེ་དུས་རྒྱུན་ཆད་མེད་པར་དགེ་བའི་ལམ་ལ་འཇུག་ཐུབ་ཅེས་དང་། བག་མེད་དུ་འོང་དུས་དེ་ཚོ་དེ་ནི་བག་མེད་དུ་འོང་དུས་ལངས་ཆ་ན་དེ་ནི་མི་དགེ་བའི་ལས་ལ་འཇུག་ཅེས། ངན་སོང་གསུམ་ལ་སྐྱེ་ཅེས་ལ་ཐབས་ལམ་ཚོགས་ལངས་ཆ། བག་དང་ལྡན་པའི་ངང་ནས་དེ་ནི་དགེ་བ་ཞིག་སྤྱོད་ལས་ཤིག་སྤྱོད་ན་ཆོས་ཤིག་སྤྱོད་གོ་ཆོད་ན་དེ་ནི་དུས་རྒྱུན་ཆད་མེད་པར་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཅེས་སི་ཐབས་ལམ་བཟང་པོ་ཞིག་ལངས་ཆ་ཟེར་ཞུ་ཅེས། འདིའི་གཙོ་བོ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཅི་གསུང་ཆོས་དུས་གསུམ་སངས་རྒྱས་ཀྱི་བཞུགས་ལམ་དེ་དུས་རྒྱུན་ཆད་མེད་པར་དྲན་པ་ཡིན། དྲན་པ་རྒྱུན་ཆད་མ་བྱས་ན་ལུས་ངག་སྟབས་སྟབས་ཀྱི་ཁ་ན་མེད་ཟེར་གསུངས་འདུག་འདིའི་གཙོ་བོ་དེ་ནི་ང་དང་ལུས་ངག་ཡིད་གསུམ་དེ་ནི་ང་དང་དགེ་བའི་ལམ་ལ་འཇུག་བྱ་ཟེར་རྩ་བ་པོ་དེ་ནི་ང་དང་འདི་ཡིན་ཚུལ། ད་གཙོ་བོ་ང་དང་དྲན་ཤེས་བསྟེན་དགོས་ཤེས་པོ། དྲན་པ་ཞིག་གི་ཡང་ཅིག་གི་བག་དང་ལྡན་པ་ཞིག་གི་སྤྱོད་གོ་ཆོད་ན་དེ་ང་དང་དུས་རྒྱུན་ཆད་མེད་པར་ལམ་བཟང་པོ་ཅིག་འཇུག་ཐུབ་ཅེས་ཀྱི་རྒྱུ་རྐྱེན་ཅིག་ལངས་ཆ་ཨ་འདུག་སྡིག་པ་ཞིག་འོ་ད་འདི་སྡིག་པ་བྱུང་ན་སྡིག་པ་ཡོད་གང་འདི་བག་མེད་དུ་ལངས་ཆ་རག་སེམས་པོ་དང་མ་འདིའི་མ་མ་རུང་བའི་ལས་སེམས་ཚུགས་འདི་ངའི་ལས་སྤྱོད་མེད་རེད་ཟེར་ནས་ནམ་སང་ཁོ་རང་ང་དང་དྲན་ཤེས་བསྟེན་ཟེར་དེ་ནི་བག་མེད་འོང་དུས་ད་སེམས་དེ་ཆགས་ཡ་མཉམ་པོ་དེ་འདིའི་བཀག་ཐབས་ཅིག་བཅོས་ཏེ་དེ་ནི་ང་དང་ལམ་བཟང་པོ་འཇུག་བྱ་ཟེར་ཐབས་ལམ་སྟོན་ཡ་མཉམ་པོ་བག་དང་ལྡན་པ་ཟེར་དེ་ཚོ་དེ་ཟུག་བྱས་ད་ལ་ད་དཔེ་རང་མ་བདེ་མོ་ཞིག་མ་ཤེས་པས་ང་ཚོས་བདེ་མོ་ཞིག་བཤད་ཐུབ་བྱ་ཟེར་བའི་ནག་མཐོང་ར། འདིའི་གཙོ་བོ་དེ་ནི་ང་དང་ཡི་ད་ཆོས་ག་ཟུག་ཞིག་བསྒྲུབ་ན་ཡང་དེ་ནི་ང་དང་ཅིག་གི་ཐ་སྙད་ཚིག་ཙམ་མ་ཡིན་པ་སེམས་པ་བསྒྱུར་བྱ་བཏང་དགོས་ཤེས་པོ་མ་ནི་གལ་ཆེན་པོ་ཅིག་འདུག་སེམས་པ་བསྒྱུར་བྱ་བཏང་བྱ་ཟེར་བས་དེ་ནི་ང་དང་སེམས་པ་བསྒྱུར་བྱ་བཏང་བྱ་ཟེར་ཐབས་ལམ་གཙོ་བོ་པོ་དེ་ནི་ང་དང་རང་རང་གི་མི་ཚེ་ཤ་ཚ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཞིག་ཡིན་ཚུལ། དེ་ནི་ང་དང་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་གཙོ་བོ་དེ་ནི་ད་དགེ་རྩ་བསྔོ་བྱ་དང་བྱང་ཆུབ་སེམས་ཀྱི་སྒོ་ནས་རྩིས་ཟིན་པའི་དགེ་བ་བསྔོ་དགོས་བྱ་དང་། ཁ་ཅིག་གིས་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་ཅིག་ང་དང་ཅིག་མཚམས་དང་སྒྲུབ་པ་རྣམས་ཀྱི་བཅོས་ཏེ་འདོད་ན་ཅིག་མཚམས་དང་སྒོམ་ཉམས་ལེན་མཚམས་འདུག་ག་མི་ཚང་མ་དང་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ཡོངས་རྫོགས་པ་ཐམས་ཅད་ཆོས་ཆོས་ཅན་ཆོས་ལམ་གྱི་ལམ་གྲུབ་གྲུབ་པ་ཡེ་ཤེས་སུ་འཆར་བར་ཤོག་ཟེར་སྨོན་ལམ་དེ་ཚུགས་ཅིག་བཏབ་ཚེ་འདུག་འདི་ཚོ་ད་ང་དང་འགྲུལ་ན་དེང་སང་དུས་རབས་ཀྱི་འཇོན་ཐང་མེད་མཁན་ཅིག་སྲིད། ང་དང་སེམས་ཅན་ཐམས་ཅད་ཀྱི་དོན་ཟེར་མཁན་པོ་དེ་ང་དང་ལས་ཅི་ཞིག་དགེ་བ་ག་ཚོད་ཅིག་བསྒྲུབ་ན་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་དགེ་བ་དེ་བསྔོ་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་པོ་འདི་ཡིན་ཚུལ། འདི་གཙོ་བོ་དེ་ནི་ང་དང་རབ་བྱུང་ཟེར་མཁན་པོ་དེ་ནི་ལམ་བསླབ་པ་གསུམ་གྱི་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཏེ་དེ་ནི་ང་དང་དམ་པའི་ཆོས་སྒྲུབ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡིན་ཚུལ། ཉི་མ་གཅིག་དེ་ནི་ང་དང་དགེ་བ་སྒྲུབ་མཁན་པོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་དགེ་བ་དེ་བསྔོ་བ་ཞིག་ཡིན་ན་དེ་ནི་འདིའུ་དེ་ནི་ང་དང་ད་དྲ་བའི་ལས་པོ་འདི་ཟུག་ཅིག་ཡིན་ཚུལ། དེ་ཡིན་མཉམ་པོ་དེ་རིགས་དྲུག་སེམས་ཅན་ཐམས་ཅད་ཡང་ཕན་ཐོགས་ཏེ་ཚུལ། ཕན་མ་ཐོགས་མ་དེ་ཚོ་ཡིན་ན་མཉམ་པོ་ང་དང་ཅི་ཞིག་ཡིན་ན་ཡང་ང་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་བའི་སྐབས་སུ་དེ་ནི་ང་དུས་རྒྱུན་ཆད་མེད་པར་བག་མེད་དུ་འོང་དུ་མ་འགྲོ་བག་དང་ལྡན་པའི་སྒོ་ནས་དྲན་ཤེས་བསྟེན་ཏེ་དེ་ནས་དྲན་ཤེས་བསྟེན་ཏེ་དེ་ནས་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་འཇུག་ཐུབ་ན་ད་གཙོ་བོ་རིགས་དྲུག་སེམས་ཅན་ཐམས་ཅད་དོན་པོ་འདི་ཡིན་ཚུལ། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག་གསུངས་པ་ནང་བཞིན་གྱི་དེ་ནི་ང་དང་སངས་རྒྱས་ཀྱི་བསྟན་པ་འཛིན་བྱ་ཟེར་རྩ་བ་བོ་དེ་སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར། ད་ཅིག་མཚམས་འདས་ཏེ་དེ་ནི་ད་སྤངས་རྟོགས་ཡོན་ཏན་རྒྱུད་ལ་སྐྱེ་ཐུབ་ཐབས་ལམ་སྟོན་དགོས་མ་གཏོགས་ང་དང་མང་པོ་ཞིག་དེ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་མང་པོ་ཞིག་གི་ཙམ་ཞིག་ཡིད་དཔྱོད་ན་ཡང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་བྱ་དཀའ་ལས་ཁག་པོ་འདུག་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་གི་རྩ་བ་ཚོགས་པོ་དེ་ནི་ང་ཚོ་སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་གསུངས་ཚུལ་ག་དེ་ནི་འདི་ཆ་ཚང་གི་ཐུགས་ཀྱི་བོར་དགོས་ཤེས་པོ་དེ་ནི་གལ་ཆེན་པོ་ཡིན་ཚུལ། དེ་ཚོ་བས་ན་མཉམ་པོ་ཆོས་སྒྲུབ་བྱ་རྩ་བ་པོ་དང་ང་དང་དུས་རྒྱུན་ཆད་མེད་པ་དེ་ནི་ང་དང་སེམས་བཟང་ཅན་ཅིག་མི་ཆོས་སུ་སྒྲུབ་དགོས་ཤེས་དང་ཅི་ཞིག་དགེ་བ་སྒྲུབ་ན་མི་ཡ་ཅིག་ལ་ཅི་ཞིག་སྤྱོད་ན་ཡང་བྱང་ཆུབ་སེམས་ཀྱི་སྒོ་ནས་རྩིས་ཟིན་པ་ཅིག་སེམས་པ་བཟང་པོ་ཞིག་བཅོས་ཏེ་སྒྲུབ་དགོས་ཤེས། མི་འཇིག་རྟེན་འདི་ལ་ཡ་རབས་སྤྱོད་བཟང་གི་ལྟ་བ་སྒང་ལ་འཇུག་ཐུབ་བྱ་ཅིག་འཇིག་རྟེན་མི་ཚང་མ་ལྟ་མཉམ་པོ་ཅིག་མི་བཟང་པོ་ཞིག་ཅིག་འཇུག་ཐུབ་བྱ་ཅིག་མི་བཟང་ཅན་ཅིག་བཅོས་ཏེ་སྒྲུབ་དགོས་ཆོད་ན་དེ་ནི་ང་དང་དེ་ད་དམ་པའི་ཆོས་ཀྱི་ལམ་བཟང་པོ་གཙོ་བོ་ད་ལམ་དཀར་པོ་ཟེར་ཡིན་མི་བཟང་པོ་ཞིག་ཆ་ཆ་ཙམ་ན་དུས་རྒྱུན་ཆད་མེད་པར་ལུས་ངག་ཡིད་གསུམ་ད་དགེ་བའི་ལམ་ལ་འཇུག་ཐུབ་པ་ཅིག་བཅོས་ན་ད་ཅིག་གི་ ད་ཅིག་ཅི་ཟེར་ག་ད་ནང་པ་སངས་རྒྱས་པ་ཟེར་ནའང་ཆོག་དམ་པའི་ཆོས་སྒྲུབ་མཁན་ཡིན་ཟེར་ནའང་ཆོག་དེ་ཟུག་ཅིག་ཡིན་ཟུག་དེ་ཟུག་ཅིག་ཡིན་ན་ཆ་ཚང་གི་ཐུགས་ལ་བོར་ཟེར་རེ་བ་ཞུ་དོན། ཚང་མ་ཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་དོན་དུ་འགྲིག་ཤིག་དེ་ཚིག་མདོར་བསྡུས་ཤིག་སྒོ་ནས་དེ་དམ་པའི་ཆོས་སྒྲུབ་པའི་ཐབས་ལམ་མདོར་བསྡུས་ཤིག་མ་བཤད་དེ། དེ་འདི་ག་ཡང་མ་འགྲིག་པ་སྐྱོན་གྱི་ཆ་ཡོད་ན་དེ་ནི་ཡོང་བ་དེ་ཡི་གེ་བྲིས་ན་འགྲིག་དེ་ཚོ་ཡི་གེ་བྲིས་ཏེ་ཡི་གེ་བ་ཡང་བོད་ཡིག་ནས་བྲིས་ཏེ་གོ་ཟེར་ཞུ་བྱས་ཟིན། ང་ཡང་ཨིང་ལིཤ་དང་ཧིན་དི་སོགས་རྒྱ་ལ་ཤེས་ས་མེད། འོ་དེ་ན་མཉམ་པོ་ཡང་ཡོང་བས། ཅི་བྲིས་ཏེ་ཡང་བྲིས་ཏེ་ག་ལ་འགྲིག་ཟིན། དེ་ང་རང་ཏེམ་ཁྲོ་ཉི་མ་ཁྱེད་རྣམ་པ་ཚོ་དང་ལན་འབུལ་ཐུབ་ཚད་ཟེར་རེ་བ་ཞུ། ཚང་མ་ཇུ་ལེ།